ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་འཆི་མེད་ཚེས་པ་4་དང་། ཕྱི་ལོ་2021་ལོའི་ཟླ་བ་11་གི་ཚེས་8་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་པའི་ལས་གཞི་གསར་པ་དང་བླངས་བོད་ཀྱི་ཞུ་གཏུག་ལས་འགུལ་དབུ་འབྱེད་གནང་བའི་སྐོར་དང་། བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་དཔལ་ལྡན་ཚོགས་གཙོ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་ལྟར་ཆེད་ཕེབས་གནང་བའི་སྐོར། སྦེལ་ཇམ་སྐུ་ཚབ་དོན་གཅོད་ཀྱིས་ཁུལ་དེའི་ས་གནས་མདོ་སྨད་ཆོལ་ཁའི་རྒྱུན་ལས་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86་ལ་ཕེབས་པའི་འཁྲུངས་སྐར་དུས་ཆེན་མཛད་སྒོར་མཉམ་ཞུགས་གནང་བའི་སྐོར། ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་སྐུ་ཚབ་དོན་གཅོད་ལ་ཕེབས་བསུའི་གསོལ་སྟོན་བཤམས་པའི་སྐོར། སྦེལ་ཇམ་གྱི་བོད་རིགས་ཚོགས་པས་ལེ་ཏིན་ཨ་མེ་རི་ཀའི་ཞལ་ལག་དང་རིག་གཞུང་དུས་སྟོན་ཐོག་ལ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་6་རེས་གཟའ་སྤེན་པའི་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་སྐབས་16་པའི་ལས་གཞི་གསར་པ་དང་བླངས་བོད་ཀྱི་ཞུ་གཏུག་ལས་འགུལ། Voluntary Tibetan Advocacy Groups, VTAG ཞེས་པ་དབུ་འབྱེད་གནང་ཡོད་པ་རེད། ད་ཁྱེད་རང་ཚོ་དེ་ཡིན་དེ། ད་མི་རབས་གཞོན་པའི་གྲས་དེ་རེད། ཤེས་སོང་ང་། ད་ང་ཚོ་ཆ་བཞག་ན་ད་མི་རབས་རྒན་པ་རེད། ད་ག་ལེ་ག་ལེ་ཕར་རྫོགས་འགྲོ་གི་ཡོད་རེད། མི་རིགས་ཀྱི་འཐབ་རྩོད་ཟེར་ལབ་དུས། མི་རབས་གཅིག་གི་སྐད་ཆ་མ་རེད། མི་རབས་ནས་མི་རབས་འགྲོ་དགོས་ཀྱི་རེད། ད་ངའི་མི་རབས་འདི་ད་ག་ལེ་ག་ལེ་རྫོགས་འགྲོ་གི་རེད། ད་ཁྱེད་རང་ཚོ་མི་རབས་འདི་ད་གཞུག་གུ་མཐུད་མཁན་གྱི་མི་རབས་ཅིག་རེད། ཨ་ནི་བོད་མི་གཞོན་སྐྱེས་ཚོ་གཙོ་བོ་གྱུར་པའི་གི་ཨ་ནི་བོད་མི་ཡོད་དོ་ཅིག་སུ་ཡོད་པ་ཡིན་ནའི་རྒྱ་བལ་འབྲུག་གསུམ་ནང་ལ་རེད། ཕྱི་རྒྱལ་ལ་ཡོད་མཁན་ཚང་མ་ལོག་གི་ཨ་ནི་དེའི་ནང་ལོགས་ལ་ཅིག་ད་ལྟ་ང་ཚོ་VTAG ཟེར་ཏེ་Voluntary Tibet Advocacy Group ཟེར་ཡ་དེ་ནང་ལ་མཉམ་ཞུགས་བྱེད་ཐུབ་པ་ཡིན་ན། ཨ་ནི་སོ་སོ་བོད་མི་ཞིག་ཡིན་པའི་གི་ཨ་ནི་ལས་འགན་ཡག་པོ་ཞིག་སྒྲུབ་ཐུབ་ཡ་དང་གོ་སྐབས་བཟང་པོ་དེ་ལེན་པའི་ཐོག་ནས་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཡ་ཨ་ནི་ཅིག་ང་རང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་གི་གོ་སྐབས་ཅིག་རེད། ཨ་ནི་རྣམ་པ་ཚོ་གང་མང་མང་ཅིག་ཨ་ནི་དང་བླངས་ཞབས་ཞུ་བ་ནང་ལོགས་ལ་ཡ་བོད་དོན་གྱི་དེ་ཞུ་གཏུག་ལས་འགུལ་ནང་ལོགས་ལ་ཞུགས་རོགས་བྱེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ལ་ས་གནས་མི་མང་ལ་འཚམས་གཟིགས་དང་མཇལ་འཕྲད་ཀྱིས། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་སྐབས་16་པའི་ལས་གཞི་གསར་པ་དང་བླངས་བོད་ཀྱི་ཞུ་གཏུག་ལས་འགུལ་དབུ་འབྱེད་ཀྱིས་ཡུལ་ལུང་འདྲ་མིན་གྱི་མི་སེར་ཡིན་པ་དང་སྐད་ཡིག་འདྲ་མིན་ཤེས་མཁན། སྲིད་གཞུང་འདྲ་མིན་གྱི་འགྲོ་སྟངས་རྟོགས་ཐུབ་མཁན་བོད་མི་ཚོར་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་རྒྱབ་སྐྱོར་ཐོབ་ཐབས་ཀྱི་ལས་དོན་སྤེལ་རྒྱུའི་ཐོག་ལ་གོ་སྐབས་བཟང་པོ་ཞིག་བསྐྲུན་གྱི་ཡོད་ཅེས་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་རྒྱལ་ཡུལ་གྲུ་ཁག་གི་ནང་གནས་སྡོད་བོད་མི་གང་མང་ལས་འགུལ་འདིའི་ནང་གང་ཐུབ་མཉམ་ཞུགས་གནང་དགོས་པའི་སྐོར་རེ་སྐུལ་གནང་བ་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་བབ་དང་མཐུན་པའི་ཐོག་ནས་བོད་ཀྱི་འཐབ་རྩོད་ཀྱི་ཁ་ཕྱོགས་ལ་འགྱུར་བ་གཏོང་དགོས་ཀྱི་ཡོད་སྟབས། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་བབ་ལ་དོ་སྣང་བྱ་དགོས་པ་མ་ཟད། བོད་ནང་རང་དབང་སླར་གསོ་ཡོང་ཆེད་དུ་བོད་ཀྱི་ལོ་རྒྱུས་བཀླགས་ཏེ། དེ་དག་ཞིབ་ཚགས་པོ་ཤེས་ཐུབ་པ་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་གསུངས་འདུག། ང་ཚོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་དཔེར་ན་བཙན་པོའི་རྒྱལ་རབས་ཀྱི་དུས་རབས་7་པ་ནས་9་པ་བར་གྱི་བོད་ཀྱི་ས་ཁྱོན་དེ་ག་འདྲས་རེད། རྒྱ་ནག་གི་རྒྱལ་ས་ཡན་ཆད་ནས་དབང་བསྒྱུར་བྱས་པ་རེད། དེང་སང་གི་ཨུ་ཛི་བེ་ཀི་སི་ཐན་གྱི་ས་མར་ཀན་ཟེར་ཡ་ས་ཆ་དེ་ཚོ་བར་དུ་བོད་ཀྱི་དམག་གིས་དབང་བསྒྱུར་བྱས་པ་རེད་བ། བོད་ཀྱི་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ་སྐབས་དེ་དུས། ཨ་ནི་དེའི་རྗེས་ལ་བོད་ལོ་400་དེ་རིང་ག་ལ་ཡ་བོད་སིལ་བུ་ཐོར་བའི་སྐབས་ལ་གནས་ཚུལ་ག་རེ་ཆགས་འདུག། ཡིན་ནའི་ཆོས་ཕྱོགས་ཀྱི་བྱ་གཞག་ག་རེ་ཡག་ག་བསྒྲུབས་འདུག་སྐབས་དེ་དུས་ཙམ་པ། ས་སྐྱ་དང་བཀའ་བརྒྱུད་ཟེར་ཡག་གི་ཆོས་བརྒྱུད་འདི་ཚོ་བྱུང་ཡག་འདི་ཚོ་སྐབས་དེ་དུས་ཀྱི་སྐྱེས་ཆེན་དམ་པ་འདི་ཚོས་ཀྱི་བོད་རྒྱ་གར་དང་འབྲེལ་བ་བྱས་རྗེས་རྒྱ་གར་ནས་འདུག་སློབ་སྦྱོང་གནང་འདུག་ཕྱིན་བྱུང་བ་རེད། ཨ་ནི་དེའི་འོག་ལ་ཡ་ད་ས་སྐྱ་འགྲོ་མགོན་ཆོས་ཀྱི་འཕགས་པ་ནས་བྱས་རྗེས་ནི་ལོ་100་ཙམ་རིང་ག་ལ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ག་འདྲ་ཆགས་འདུག། སོག་པོ་དང་འབྲེལ་བ་ག་འདྲ་ཆགས་འདུག། དེ་ནས་མར་བྱས་ནས་ཕག་མོ་གྲུ་པའི་ལོ་100་ཙམ་དེ་ལ་ཡ་ག་འདྲས་བྱུང་འདུག། བྱང་ཆུབ་རྒྱལ་མཚན་སྐབས་ནས་བྱས་ནས་མར་ཕག་མོ་གྲུ་པའི་ལོ་100་དེ་ག་འདྲས་བྱུང་འདུག། བོད་ཀྱི་ས་ཁྱོན་ག་འདྲས་ཅིག་རེད་འདུག། དེའི་རྗེས་ལ་ཡ་རིན་སྤུངས་པ་གི་ལོ་100་ཙམ་ཡས་ཟིན་དུས་ཙམ་པ་ལ་ཡང་བོད་ཀྱི་ལོ་རྒྱུས་ག་འདྲས་རེད་འདུག། དེའི་རྗེས་ལ་སྡེ་པ་གཙང་པའི་གི་ལོ་100་ཡས་མས་ཅིག་ཟིན་པའི་སྐབས་ལ་བོད་ཀྱི་གནས་བབ་ག་འདྲས་རེད་འདུག། 1642་ནས་བྱས་རྗེས་རྒྱལ་བ་སྐུ་ཕྲེང་5་པ་ནས་བྱས་རྗེས་ད་ད་ལྟ་བར་དུ་སྐུ་ཕྲེང་14་བར་དུ་བོད་ཀྱི་གནས་བབ་ག་འདྲས་ཆགས་འདུག། དེ་ཚོ་ཚང་མ་ཅིག་མར་ཡག་པོ་ཞིག་བལྟས་ཡོད་པ་ཡིན་ན། ཨ་ནི་ང་ཚོ་བོད་ཟེར་ཡ་དང་བོད་མི་རིགས་ཟེར་ཡ་ཚོའི་གི་གནས་སྟངས་ག་འདྲ་ཡིན་མིན་ཅིག་ཤེས་ཡོང་གི་རེད་པ། བཙན་བྱོལ་ལ་སླེབས་ནས་ བཙན་པོའི་རྒྱལ་རབས་སྐབས་མ་གཏོགས་ཅིག་བྱུང་མ་མྱོང་བ་ཟེར་ནས་ཕལ་ཆེར་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་ད་རྒྱལ་དབང་སྐུ་ཕྲེང་ལྔ་པའི་སྐབས་ལ་གུ་ཤྲི་ཁཱན་གྱིས་ཁམས་དང་བདེ་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་མཉམ་དུ་བྱུང་བ་རེད་ཟེར་ན་གནས་ཚུལ་གཅིག་རེད། དེ་མ་གཏོགས་ཅིག་གིས་བཙན་བྱོལ་ལ་སླེབས་ནས་མ་གཏོགས་ང་ཚོ་བོད་མི་ཟེར་ཡ་དེ་ད་ལྟ་ཡིན་ནའི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་ང་ཚོ་བཙན་བྱོལ་ལ་སླེབས་ནས་ང་ཚོ་ཊི་བེ་ཊན་ཟེར་ཡ་ཚིག་གཅིག་གི་འོག་ལ་བསྡད་པ་རེད་ད། བོད་ཆོལ་ཁ་གསུམ་ཡོངས་སུ་འདུས་པའི་གི་བོད་མི་འདི་གའི་གི་བོད་མི་རིགས་ཀྱི་ངོ་བོ་ཅིག་བསྐྲུན་གནང་བ་རེད་བ། རྒྱལ་བ་རིན་པོ་ཆེ་གིས་Tibetan National Identity ཟེར་ཡ་ཆོལ་ཁ་གསུམ་གསུམ་ཀ་འདུས་པའི་གི་འདི་བསྐྲུན་གནང་བ་རེད། དེ་ཡིན་དུས་དེའི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་ད་གང་ལྟར་73དང་གཞི་ནས་དགོངས་པ་བཞེས་ནས་དབུ་མའི་ལམ་གྱི་ད་མངོན་གསལ་དོད་པོའི་ཐོག་ནས་མར་བཀའ་གནང་ཡ་དེ་87ཞི་བའི་དོན་ཚན་ལྔ། 88ཀྱི་སི་ཊ་རཱས་བྷག་གྲོས་འཆར། འོ་འདུག་ཟེར་ནས་མར་ཡོང་ཡ་འདི་གའི་ཚང་མ་ལོ། དབུ་མའི་ལམ་གྱི་སྲིད་བྱུས་ཕེབས་ཡ་དེ་བོད་ཆོལ་ཁ་གསུམ་ལ་དགོངས་པ་བཞེས་ནས་སྲིད་བྱུས་ཕེབས་པ་ཅིག་རེད། ད་དེ་ཤེས་པ་བྱ་དགོས་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་བྱས་པ་ཡིན་ན། དེའི་གཞི་བཟུང་ཕྱིན་པ་ཡིན་ན་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་དེ་མཉམ་དུ་འདུས་ཀྱི་ཡོད་རེད། ད་ག་ནང་བཞིན་བཀའ་ཤག་སྐབས་16པའི་ངོས་ནས་གྲངས་ཐོ་དེ་བཞིན་ཧ་ཅང་གི་གནད་འགག་ཆེན་པོ་ཞིག་ཏུ་བརྩི་གི་ཡོད་སྟབས། ལས་གཞི་གསར་པ་གང་སྤེལ་ཀྱང་གྲངས་ཐོ་གཞིར་བཞག་སྤེལ་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། ཨ་ནི་བལ་ཡུལ་ནང་ཆ་མཚོན་གྱི་ཡིན་ན་ཕལ་ཆེར་ད་7000ཞིག་བརྩི་གི་འདུག་རྒྱ་གར་ནང་ལ་ཁྲི་བདུན་ཞིག་བརྩི་གི་འདུག་གང་ལྟར་འདི་འདྲ་བྱས་པ་ཡིན་ན་བརྒྱ་ཆ་42་43ཞིག་ཕྱི་རྒྱལ་སླེབས་བསྡད་ཡོད་པ་དང་ག་ས་ཕྱི་རྒྱལ་སླེབས་བསྡད་ཡོད་པ་དང་དེའི་ལྷག་མ་དེ་47་48ཅིག་འདི་རེད། རྒྱ་བལ་འབྲུག་གསུམ་ནང་ལྷག་བསྡད་ཡོད་རེད། དེ་ནས་ཡིན་དུས་འདིའི་གྲངས་ཐོ་འདི་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་ང་ཚོ་གྲངས་ཐོ་ལ་གཞི་བཞག་ནས་བྱེད་ཀྱི་ཡིན། གྲངས་ཐོ་ལ་གཞི་བཞག་ནས་རྩ་བ་ཉིད་ནས་ནོར་གྱི་མ་རེད་ཟེར་ལབ་ཀྱི་མེད། ནོར་སྲིད་ཀྱི་རེད། ཡིན་ནའི་ནོར་འཁྲུལ་ཉུང་ང་ཡོང་གི་རེད། རེད་བ། ད་ག་ཚོད་དཔག་བྱས་བསྡད་པ་ལས་ནོར་འཁྲུལ་ཉུང་ང་ཡོང་གི་རེད། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས་ལས་འགུལ་སྐོར་ལ་ངོ་སྤྲོད་གནང་བ་དང་། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ཀྱིས་དགའ་བསུའི་གསུང་བཤད་དང་ནང་བཞིན་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་ལས་བསྡོམས་སྙིང་བསྡུས་རེ་སྙན་སྒྲོན་གནང་བ་དང་། བོད་རིགས་མི་མང་ཟློས་གར་ནས་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་ཡོད་པ་རེད། སྤྱིར་མཛད་སྒོའི་ཐོག་ལ་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་གིས་དབུས་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ། ས་གནས་ཀྱི་ཚོགས་སྐྱིད་ཁག་གི་སྐུ་ཚབ་རྣམ་པ། ད་ག་ནང་བཞིན་ཛུ་རིག་གཙོ་བོར་གྱུར་པའི་སུད་སི་ས་གནས་ཁག་གི་ནང་གནས་སྡོད་བོད་མི་མང་ཚོགས་ནས་མཉམ་ཞུགས་གནང་ཡོད་པ་རེད། དེ་མིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དེའི་ཉིན་སུད་སི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཐུག་འཕྲད་ཀྱིས་གསུང་བཤད་གནང་བ་མ་ཟད། ཡུ་རོབ་བོད་རིགས་གཞོན་སྐྱེས་ཚོགས་པའི་ཚོགས་མི་རྣམ་པ་ཐུག་འཕྲད་ཀྱིས་གཞོན་སྐྱེས་ཁོང་རྣམ་པར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་མང་གཙོའི་འཕེལ་རིམ་དང་། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་དང་ནང་བཞིན་དབུ་མའི་ལམ་སོགས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་དང་། གཞོན་སྐྱེས་ཁོང་རྣམ་པས་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རིགས་གཞོན་སྐྱེས་ཁོང་རྣམ་པར་དང་བླངས་བོད་ཀྱི་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་སྟེ་རང་ནུས་གང་ཡོད་ཀྱིས་བོད་སྤྱི་པའི་རྩ་དོན་ཆེད་འདོན་དགོས་པའི་ལམ་སྟོན་གནང་འདུག་ཡུ་རོབ་བོད་ཀྱི་གཞོན་ནུའི་ཚོགས་པ་དེ་བཞིན་ལོ་ངོ་40གོང་ལ་གསར་འཛུགས་གནང་བའི་ཡུ་རོབ་ཁུལ་གྱི་བོད་རིགས་གཞོན་སྐྱེས་ཚོགས་པ་ཆེ་ཤོས་ཤིག་ཡིན་པ་དང་། ཚོགས་པའི་ཚོགས་གཙོ་ཞི་སྲས་ཚང་བཀྲ་ཤིས་ལགས་ཀྱིས་ད་རེས་གཞོན་སྐྱེས་ཚོར་དཔལ་ལྡན་སྲིད་སྐྱོང་མཆོག་དང་ཐུག་འཕྲད་གནང་རྒྱུའི་གོ་སྐབས་བཟང་པོ་ཞིག་བྱུང་བར་དགའ་ཚོར་ཆེན་པོ་བྱུང་ཡོད་པ་གསུང་གི་འདུག་དེ་རིང་ང་ཚོས་སྲིད་སྐྱོང་རྣམས་དང་བཀའ་མོལ་གནང་ཡ་དང་དྲི་བ་དྲིས་ལན་དེ་ཧང་སང་ཡག་པོ་བྱུང་སོང་། ང་ཚོ་ད་ཆ་བཞག་ན་ད་ལྟ་ནད་ཡམས་འདི་དུས་ཚོད་སྐབས་ལ་ཨ་ནི་སྲིད་སྐྱོང་དེ་ཡུ་རོབ་ལ་ཕེབས་ཐུབ་ནས་སུད་སི་ལ་ཕེབས་ཐུབ་ནས་ང་ཚོ་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ལྟ་དུས་ཚོད་འདི་ལེན་ནས་དམིགས་བསལ་གཞོན་སྐྱེས་ལ་དུས་ཚོད་འདི་བཏང་ནས་ཨ་ནི་ང་ཚོ་གི་དྲི་བ་ཡོད་དགོས་དང་བསམ་ཚུལ་ཡོད་དགོས་དེ་ཚོ་ཉན་ནས་མཉམ་དུ་གྲོས་བསྡུར་བྱས་ནས་ང་ཚོ་དཔེ་དགའ་བོ་བྱུང་སོང་། སྤྱིར་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཚེས་5ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཕེབས་འབྱོར་གྱིས་ཛུ་རིག་མངའ་སྡེ་གཞུང་གི་འཛིན་སྐྱོང་ལྷན་ཁང་གི་ཚོགས་མི་དང་བདེ་སྲུང་འགན་འཛིན་སྐུ་ཞབས་མར་ཡོ་ཧྥེར་མཆོག་དང་སུད་བོད་མཐུན་གྲོགས་ཚོགས་པའི་འཇར་མ་ནི་སྡེ་ཚན་གྱི་ཚོགས་མི་ཁག་ཅིག་དང་ལྷན་དུ་མཇལ་འཕྲད་ཡང་གནང་ཡོད་པ་རེད། ཐེངས་འདིར་དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་ཁུལ་གྱི་ཨི་ཊ་ལི་དང་སུད་སི་ནང་གི་གཞུང་འབྲེལ་ཕྱོགས་ཕེབས་དེ་བཞིན་ལེགས་པར་གྲུབ་རྗེས་ད་རིང་རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་བྱུང་ཡོད་པ་རེད། གཟའ་འཁོར་སྔོན་མའི་ཕྱི་ཚེས་5རེས་གཟའ་པ་སངས་ཉིན་ཏེ་བཀའ་བློན་ཁྲི་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་82ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཡིན་པ་དང་། ཉིན་དེར་རྡ་སར་རྟེན་གཞི་བྱས་པའི་ཧིན་བོད་མཛའ་འབྲེལ་ཚོགས་པ་དང་འཕགས་བོད་འབྲེལ་མཐུད་ཚོགས་པ། དབུས་གཙང་ཆོལ་ཁའི་སྒྲིག་འཛུགས། མདོ་སྨད་ཆོལ་ཁའི་སྒྲིག་འཛུགས། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་། ས་གནས་བུད་མེད་ལྷན་ཚོགས་བཅས་ཚོགས་པ་དྲུག་ཐུན་མོང་གི་གོ་སྒྲིག་འོག་ལ་རྡ་སར་མེག་ལོར་གྷན་ཡོངས་གླིང་སློབ་གྲྭ་ལ་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་འདུག་སྐབས་དེར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་བ་ལྟར་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། གསུང་བཤད་དུ་དཔལ་ལྡན་ཚོགས་གཙོ་མཆོག་གིས་བཀའ་ཟུར་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་འཕྲིན་ཁག་བསྐྱར་དྲན་གྱིས་མང་ཚོགས་ནས་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་སུ་དྲན་དགོས་པ་དང་། རིན་པོ་ཆེ་མཆོག་གིས་ཤེས་ཡོན་དང་ཆབ་སྲིད། མང་གཙོ་སོགས་ཀྱི་ཐོག་ལ་བཀའ་སློབ་ལམ་སྟོན་དང་གསུང་བཤད་མང་པོ་ཕེབས་ཡོད་པ་དེ་དག་དུས་ནས་དུས་སུ་སློབ་སྦྱོང་དང་ཉམས་ལེན་གནང་དགོས་པའི་སྐོར་ལ་གསུངས་ཡོད་པ་རེད། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་ཚང་མས་རྡོག་རྩ་གཅིག་ཏུ་བསྒྲིལ་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་བོད་དོན་བདེན་མཐའ་གསལ་ཐབས་སུ་ནུས་པ་མཉམ་སྤུངས་དང་ཕྱར་གྲུ་མཉམ་འདེགས་ཡོང་རྒྱུར་བོད་མི་ཚང་མས་འགན་བཞེས་དགོས་པ་གལ་ཆེན་པོ་ཡིན་པ་གསུངས་འདུག། ཨ་ནི་ང་རང་ཚོ་བོད་མི་ཡོངས་རྫོགས་ནི་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཆོས་དང་རིག་གཞུང་སྐད་ཡིག་ནི་བོད་དོན་བདེན་མཐའ་གསལ་ཡ་ལ་ནི་ཚང་མས་ནུས་པ་མཉམ་སྤུངས་དང་ཕྱར་གྲུ་མཉམ་འདེགས་ཡོང་ཡ་ལ་ནི་ཚང་མས་ཐུགས་འགན་བཞེས་དགོས་ཡ་གཅིག་དང་ཨ་ནི་འགན་འཁུར་གནང་དགོས་ཡ་གལ་ཆེན་པོ་རེད། ཨ་ནི་ང་ཚོ་ངོས་ནས་ན་སོ་སོ་གང་འཇོན་འཇོན་དང་གང་ནུས་པའི་ལྕོགས་ལྕོགས་ཀྱི་ཐོག་ནས་ལྷག་བསམ་རྣམ་དག་གི་ཐོག་ནས་ཞབས་ཕྱི་འབུལ་ཡ་གི་ཆོད་སེམས་བརྟན་པོ་ཡོད་ཟེར་ནས་རྣམ་པ་ཚོ་ལ་དེ་རིང་འདི་ཅིག་ཞུ་ན་བསམ་སོང་། ཉིན་དེར་སྐུ་ཡི་གཅེན་པོ་བཀའ་ཟུར་རྒྱ་ལོ་དོན་གྲུབ་མཆོག་གི་འཁྲུངས་སྐར་དུས་བཟང་ཡང་འཁེལ་གྱི་ཡོད་སྟབས། དཔལ་ལྡན་ཚོགས་གཙོ་མཆོག་གིས་འཚམས་འདྲི་དང་། སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཡང་ཞུས་ཡོད་པ་རེད། དེ་རིང་གི་དུས་ཚོད་འདི་ལ་ནི་ད་སྐུ་ཡི་གཅེན་པོ་སྐུ་ངོ་ས་དབང་ཚང་ལ་རྒྱ་ལོ་དོན་གྲུབ་ཀྱི་འཁྲུངས་སྐར་འཁེལ་བསྡད་ཡོད་པ་རེད། ཨ་ནི་ཁོང་ལ་ཡིན་ན་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་ཨ་ནི་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་ཞུ་ཡ་ཡིན། སྤྱིར་མཛད་སྒོའི་ཐོག་ཧི་མ་ཅལ་མངའ་སྡེའི་ཡུལ་སྐོར་སྤྲོ་འཆམ་གྱི་བློན་ཆེན་ཟུར་པ་སྐུ་ཞབས་ཝི་ཇེ་སིང་མང་ཀོ་ཊི་ཡ་མཆོག་དང་དམིགས་བསལ་སྐུ་མགྲོན་དུ་གནས་ཆུང་སྐུ་རྟེན་མཆོག་དང་ནང་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ཁག་ཅིག་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ས་གནས་མང་ཚོགས་བཅས་ལྷན་འཛོམས་གནང་ཡོད་པ་རེད། ཁ་ཉིན་སྤྱི་ཟླ་11ཚེས་6ཉིན་སྦེལ་ཇམ་ས་གནས་མདོ་སྨད་ཆོལ་ཁའི་རྒྱུན་ལས་ཁང་གི་གོ་སྒྲིག་འོག་ཁུལ་དེའི་གྲོང་ཁྱེར་ལུའུ་ཝེན་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་86ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་མཉམ་ཞུགས་གནང་འདུག། སྐབས་དེར་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བོད་རིགས་གཞོན་སྐྱེས་རྣམས་ལ་དེང་རབས་ཤེས་ཡོན་ཐོབ་ཡོད་སྟབས། ཁ་ཞེ་གཉིས་མེད་ཀྱི་ཐོག་ནས་བོད་དོན་སླད་ལྷག་བསམ་རྣམ་དག་གི་འགན་འཁུར་འཕར་མ་གནང་དགོས་པ་སོགས་ཀྱི་སྐོར་ལ་གསུངས་འདུག། ཏོག་དབྱིབས་གཉན་རིམས་རྐྱེན་པས་འདི་ལོའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་དེ་བཞིན་ད་བར་ཕར་འགྱངས་གནང་དགོས་བྱུང་འདུག་པ་དང་། ཐེངས་འདིའི་མཛད་སྒོའི་ཐོག་ལ་བོད་མི་གྲངས་300ལྷག་མཉམ་ཞུགས་ཀྱིས་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་འདུག། ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་གྲོས་ཚོགས་འཐུས་མི་ཝང་ཏིང་ཡུས་མཆོག་དང་ལྷན་ཚོགས་ཀྱི་དྲུང་ཆེ་ཝུའུ་ཡེར་ཁའེ་ཤི་མཆོག་ནས་མགྲོན་འབོད་གནང་བ་ལྟར། ཉེ་དུས་ཕྱི་ཚེས་5རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་དང་དོན་ཁང་གི་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་རྣམ་གཉིས་ཆེད་ཕེབས་ཀྱིས་མཇལ་མོལ་གནང་འདུག། གསོལ་སྟོན་དེ་བཞིན་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཐའེ་ཝན་སྐུ་ཚབ་དོན་གཅོད་དུ་ཕེབས་པར་འཚམས་འདྲི་ཞུ་ཆེད་དུ་ཡིན་པ་དང་། སྐབས་དེར་གྲོས་ཚོགས་འཐུས་མི་དང་ཐའེ་ཝན་གཞུང་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། བོད་དོན་རྒྱབ་སྐྱོར་བ་སོགས་ཁྱོན་མི་གྲངས་20ལྷག་མཉམ་ཞུགས་གནང་འདུག། ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་དྲུང་ཆེ་ཝུའུ་ཡེར་ཁའེ་ཤི་མཆོག་ནས་མ་འོངས་པར་འགྲོ་བ་མིའི་ཐོབ་ཐང་གི་ལས་དོན་དང་འབྲེལ་བོད་དང་ཡུ་གུར། ཧོང་ཀོང་། སོག་པོ། ད་ནང་བཞིན་ཐའེ་ཝན་བཅས་ནས་མཉམ་ལས་གང་མང་བྱ་ཐུབ་པའི་རེ་བ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སླར་ཡང་ཐའེ་ཝན་དུ་ཆིབས་བསྒྱུར་བསྐྱང་ཐུབ་པའི་རེ་སྨོན་ཞུས་འདུག། དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཐའེ་ཝན་གཞུང་མང་གཉིས་ནས་བོད་མིར་བཅངས་པའི་བརྩེ་སེམས་དང་། བོད་དོན་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གནང་བ་དེས་བོད་མི་ཚོར་སེམས་འགུལ་ཆེན་པོ་ཐེབས་བཞིན་ཡོད་སྐོར་གསུངས་ཀྱི་འདུག། དེའི་བར་ན་ཁ་ཉིན་ཕྱི་ཚེས་6རེས་གཟའ་སྤེན་པའི་ཉིན་ལེ་ཏིན་ཨ་མེ་རི་ཀ་ནས་ཡིན་པའི་ལྕམ་སྐུ་ཨེ་ཌི་ལིས་ལགས་དང་ཀེ་རི་ན་ལགས་རྣམ་གཉིས་ཀྱི་གོ་སྒྲིག་འོག་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཊ་ཝརབ་ནང་ལེ་ཏིན་ཨ་མེ་རི་ཀའི་ཞལ་ལག་དང་རིག་གཞུང་དུས་སྟོན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་སྦེལ་ཇམ་གྱི་བོད་རིགས་ཚོགས་པ་མཉམ་ཞུགས་ཀྱིས་བོད་ཀྱི་ཞལ་ལག་དང་རིག་གཞུང་ངོ་སྤྲོད་ཞུ་ཐུབ་པ་བྱུང་འདུག། སྐབས་དེར་དམིགས་བསལ་སྐུ་མགྲོན་དུ་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཆེད་ཕེབས་ཀྱིས་ལེ་ཏིན་ཨ་མེ་རི་ཀའི་ཞལ་ལག་དང་རིག་གཞུང་དུས་སྟོན་ཐོག་ལ་མཉམ་ཞུགས་གནང་ཐུབ་པ་དེ་གལ་འགངས་ཆེན་པོ་ཆགས་ཡོད་པའི་སྐོར་དང་། བོད་ནི་དབང་བསྒྱུར་བྱས་པའི་རྒྱལ་ཁབ་ཅིག་ཡིན་ཞིང་། བོད་ནང་ཆོས་དད་རང་དབང་དང་རིག་གཞུང་སྐད་ཡིག་སོགས་ཀྱི་རང་དབང་མེད་དུས། བཙན་བྱོལ་དུ་གྱར་བའི་བོད་མི་རྣམས་ནས་རང་གི་ཐུན་མོང་མ་ཡིན་པའི་ཞལ་ལག་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་གསུངས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།